ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆར་ལ་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་229་དེ་ཅིག་ཟེར་ནས་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་229་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་རེ་སྐོར་ལ་བཤད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་ཡང་ང་འདི་ལ་དེ་ད་སྐད་ཆ་གཙང་མ་ཅིག་ག་རེ་བཟོ་འདུག་ལབ་ན། ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་དེ་རིང་ང་ཚོ་ནམ་རྒྱུན་ལས་དེ་རིང་གི་ད་པར་བླུག་ཡས་ཡིན་ན་ཡང་མིན་དེ་རིང་ད་ཡང་བརྙན་རིས་གཞན་པ་དེ་བླུག་ཡས་དེ་རིང་དམིགས་བསལ་ཅིག་གལ་མེད་རེད་བ། ད་དེ་མེད་པའི་རྒྱུ་མཚན་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་དེ་རིང་དེ་ད་ང་རང་གི་ལས་ཀ་རེད་བ་ལ་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཉིན་ག་ཚོད་ར་ཅིག་ད་ལྟ་ཅིག་འགོར་བསྡད་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་གཞི་ནས་ཆུ་ཚོད་5་དང་ཕྱེད་ཀ་ད་དེ་འདྲ་ཅིག་ག་ལ་བར་ལ་ད་ང་ད་བརྙན་ཐུང་འདི་ཅིག་བཟོ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་ད་ནམ་རྒྱུན་ལས་སུ་པར་བླུག་ཡས་དེ་མང་པོ་ཆགས་ན་རྒྱ་ཆེ་རྒྱ་ཆེ་གས་ཚར་ས་མ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་དེ་རིང་ནམ་རྒྱུན་ལས་སུ་པར་རིས་འདྲ་དེ་འདྲ་གས་མེད། ཨ་ནི་དེ་འདྲ་སོང་ཙང་ཚང་མས་ཅིག་བཟོད་བསྲན་ཅིག་བྱེད་རོགས་བྱེད་ལབ་རེད་བ། དེ་བྱས་ནས་ཡང་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་རིང་སྤྱིར་བཏང་ད་ལྟ་ང་དེ་རིང་དུས་ཚོད་ཅིག་འདང་གི་མེད་བ། ཡང་དེ་རིང་གི་བརྙན་ཐུང་དེ་ཡང་དེ་རྦད་དེ་འགོ་ནས་བཟོ་དགོས་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ཡང་དེ་ད་མདང་དགོང་དང་ཨ་ནི་དེ་རིང་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ཡང་དེ་འདྲ་གི་གནས་ཚུལ་གསར་བ་ཡིན་ན་ཡང་མིན་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཕེ་ནང་ལ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཅིག་མ་བཟོས་ཤོག་ན་ཨ་ནི་ཏག་ཏག་མ་བསྡད་ཉེ་རུ་ཞིག་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་གཟའ་ཉི་མ་ལ་ངས་བརྙན་ཐུང་གས་བཟོ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་བརྒྱ་ཆ་100་ད་ལྟ་ངས་བརྙན་ཐུང་ཟེར་མཁན་མང་པོ་ཞིག་ཨ་ནི་ད་དེ་རིང་ད་ལྟ་གཟའ་ཟླ་བ་ལ་ཅིག་ཕལ་ཆེར་བརྙན་ཐུང་སྒུག་བསྡད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ད་ལྟ་ངས་བརྙན་ཐུང་དེ་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་བྱས་ཨ་ནི་ད་གང་ལྟར་ཁ་ལོ་ད་ལྟ་ང་ཚོ་ད་ཕེ་ད་ལྟ་དེ་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་ཡ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡོད་རྒྱུ་ད་གང་ལྟར་གནས་ཚུལ་ཡིན་ན་ཡང་མིན་ན་འགྱུར་བ་མང་པོ་ཞེ་པོ་ཅིག་གང་ལྟར་ཕེ་ནང་ལ་ཅིག་སླེབས་བསྡད་འདུག་བ། དེ་བྱས་ད་དང་པོ་དེ་ལ་ད་ལྟ་ང་ཚོ་དམག་ས་ནས་དེ་འདྲ་གི་འགྱུར་བ་ཡིན་ན་ཡང་མིན་ན་གནས་ཚུལ་ག་རེ་ཅིག་སླེབས་ཀྱི་ཡོད་རེད་ལབ་མཁན་དེ་འགོ་མ་འཛིན་སྔོན་ལ་ད་དང་པོ་ང་ཚོ་ག་རེ་ཅིག་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་པ་ཡིན་ན་ཡང་མིན་ད་གང་ལྟར་དེ་རིང་ཁ་སང་དེ་ཚོ་ནང་ལ་ད་ལྟ་ངས་བརྙན་ཐུང་ཟེར་མཁན་མང་པོ་ཅིག་ཡང་ཏིས་ད་བསམ་ཚུལ་གྱི་བཟོ་འདྲ་ཡང་མིན་ན་ཁོ་ཚོ་ལ་ཏིས་ཁ་ལོ་དེ་འདྲ་གི་ཚོར་བ་ག་རེ་ཞིག་སླེབས་འདུག་ལབ་ན། ཨ་ནི་ད་ཕལ་ཆེར་ད་ལྟ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ད་ར་ཤི་ཡ་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་འཛིང་གི་མེད་པའི་བཟོ་འདྲ། ཡང་མིན་ན་ད་ལྟ་དམག་མཚམས་བཞག་ཡོད་པའི་དེ་འདྲ་གི་ད་གང་ལྟར་བསམ་ཚུལ་བཟོ་འདྲ་སླེབས་ཡོད་ཟེར་བ། དཔེར་ན་ཁ་ཤས་ང་ལ་དྲི་བ་ག་དྲིས་འདུག་ལབ་ན། ཨ་ལས་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་བ་རེད་མདོག་མདོག་དེ་འདྲའི་དྲི་བ་དེ་དྲིས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དང་འབྲེལ་བ་ཅིག་ང་ཚོ་ག་རེ་གོ་ཚུལ་ལབ་ན། ཅ་སྤྱིར་བཏང་ད་ལྟའི་ཆར་ད་ལྟ་ང་ཚོ་ད་ཁ་སང་སྔོན་མ་ལས་ས་དེར་རྒྱལ་སྤྱིའི་གསར་ཁང་དེ་ཚོ་ནང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་རྦད་དེ་ཞི་བ་སྣ་ཚོགས་ཤིག་འཐེན་གྱི་ཡོད་མ་རེད་དེ། ཡིན་ན་ཡང་དེ་འཐེན་གྱི་མེད་པའི་ཤུགས་ལ་ཨ་ནི་ཁོ་གཉིས་འཛིང་གི་མེད་པ་དེ་ར་རྩ་བ་ཉིད་ནས་ཁྱབ་ཀྱི་ཡོད་མ་རེད། ད་དེ་ཡང་གང་ལྟར་དཔེར་ན་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ད་ལྟ་ར་ཤི་ཡ་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཨ་ནི་ཡུཀ་རེན་ཤར་དེ་ཚོ་ནང་ལ་ཤུགས་ཆེ་བོ་འཛིང་གི་ཡོད་རེད། ཨ་ནི་ད་ཤར་གྱི་མཉམ་དུ་ཨ་ནི་ལྷོ་ནང་ལ་འཛིང་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ཡང་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མར་བརྙན་ཐུང་ནང་ལ་འཐེན་རྗེས་ཨ་ནི་ད་དེ་འདྲ་གི་འགྲེལ་བཤད་ཀྱི་བཟོ་འདྲ་ཡང་མིན་དེ་འདྲའི་སྐད་ཆ་གལ་ཆེ་བོ་ག་རེ་བཤད་འདུག་ལབ་ན། ཨ་ནི་ད་ལྟ་མདང་དགོང་གཟའ་ཉི་མ་རང་གཅིག་པུ་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ང་ཚོ་མེ་ཤུགས་འཕུར་མདའ་གི་བཟོ་འདྲ་ཡང་མིན་སྤྱིར་བཏང་གི་མཚོན་ཆ་གཞན་པ་དེ་ལ་བསྡོམས་པའི་400་ཙམ་ཅིག་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ནང་གཡུགས་བཞག་ལབ་པ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ཕེ་ད་ལྟ་ས་ཁུལ་ཌོན་བྷ་སི་ནང་ལ་ཨ་ནི་ཁོ་གཉིས་གང་ལྟར་ད་ནམ་དཀྱིལ་ལ་ཤུགས་ཆེ་བོ་འཛིང་ཡས་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་ཌོན་བྷ་སི་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ལྷོ་གི་དེ་རིང་ས་ཁུལ་ཁེར་སོན་ནང་ལ་ལྟ་ག་འགྲོ་བ་ཡིན་ན་ཁོ་གཉིས་ཉི་མ་ཉི་མ་ལ་གང་ལྟར་བརྒྱ་ཆ་100་ཕི་ནས་འཛིང་གི་ཡོད་རེད། ད་དེ་ཡང་འཛིང་ཡས་དེ་ད་ག་རེ་འགྲོ་ཤེས་ལབ་ན། ད་སྤྱིར་བཏང་དེ་ད་ཁ་སང་སྔོན་མ་དེ་ཟིན་ད་ཁེར་སོན་ཕྱོགས་དེ་ད་འགྱུར་བ་གལ་ཆེ་བོ་ག་རེ་སླེབས་རེད་ཟེར་ན། ཨ་ནི་ར་ཤི་ཡའི་དམག་མི་དེ་གང་ལྟར་ཁེར་སོན་ནས་ཕར་ཕྱིར་འཐེན་བྱས་ཡིན་ན་ཡང་མིན་དེ་ནས་ཕར་ཙམ་ཅིག་ཕར་འགྲོ་ཡས་དེ་རིགས་ཀྱི་གནས་ཚུལ་དེ་ཡར་དེ་ཡང་དེ་ཚོ་གི་ག་དེ་ཚོ་ལ་གཞིགས་བྱས་ར་ཤི་ཡའི་དམག་མི་དེ་རྦད་དེ་ཁེར་སོན་གྲོང་ཁྱེར་ཁེར་སོན་བློས་གཏོང་བྱས་ཏེ་རྦད་དེ་ཕར་འགྲོ་ཡས་དེ་གལ་ཆགས་ཡོད་མ་རེད། དེ་གི་ཤུགས་ལ་ཨ་ནི་ཁོ་ཚོ་ཁེར་སོན་གཅིག་དེ་ཕར་ཕྱིར་འཐེན་བྱས་ཡོད་ན་ག་ད་ག་ལ་གང་འཚམ་ཉེ་བོ་ཞིག་ལ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཉེ་བོ་བསྡད་པ་ལ་བརྟེན་བྱས་ཨ་ནི་ཡང་གང་ལྟར་ད་ཕེ་ཁ་ལོ་ད་མཚམས་མཚམས་ཡང་དེ་ལྟར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་བརྒྱ་ཆ་100་གང་ལྟར་ཕེ་ནང་འཛིང་ཡས་རོ་ཅིག་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་རྡོག་རྡོག་ངས་གང་ལྟར་གསལ་བོ་ག་རེ་བཟོས་རེད་ཟེར་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡིན་ན་ཡང་མ་གང་ལྟར་མདང་དགོང་དང་དེ་རིང་དེ་ཚོ་ནང་ལ་གང་ལྟར་ད་ར་ཤི་ཡའི་དམག་མི་དེ་དང་ཨ་ནི་ཡུཀ་རེན་དམག་མི་དེ་ད་རུང་མུ་མཐུད་གང་ལྟར་འཛིང་གི་ཡོད་དེ་ད་ང་ཚོ་ཚང་མ་ཅིག་གོ་ཚད་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་ད་ལྟ་ང་ཚོ་ང་ད་དམག་ས་རང་དང་དེ་འདྲ་གི་འབྲེལ་བ་ཡོད་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ནང་ལ་ད་དེ་འདྲའི་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་འཕྲད་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད་རྡུལ་ཕྲན་གྱི་བཟོ་གྲྭ་ཞིག་ནང་ལ་གང་ལྟར་ད་དེ་འདྲའི་གཏོར་སྐྱོན་ཐེབས་པ་ཡིན་ན་རེད། ཡང་མིན་འདི་གི་རྡུལ་ཕྲན་གྱི་བཟོ་གྲྭ་དེ་ལ་གང་ལྟར་ད་ཕའི་ནང་ལ་དཀའ་ངལ་ཤུགས་ཆེ་བོ་ཡོང་བས། ཨ་ནི་དཔེར་ན་ཆ་བཞག་ན་འདི་རྡུལ་ཕྲན་གྱི་བཟོ་གྲྭ་གཏོར་སྐྱོན་ཤུགས་ཆེ་བོ་ཞིག་ཐེབས་པ་ན་ཨ་ནི་དེ་གི་ཤུགས་ལ་ཨ་ནི་ད་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ལ་གང་ལྟར་ད་དཔེ་འདི་དཀའ་ངལ་ཞེ་བོ་ཞིག་འཕྲད་ཀྱི་ཉེན་ཁ་ཞིག་ཡར་ལ་ཉེ་དེ་འདྲ་གི་ད་གནས་ཚུལ་མང་པོ་ཞིག་ཁ་སང་ཉི་མ་བྱུང་རེད་བ། འོ་དེ་བྱུང་བ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་དེའི་དཀའ་ངལ་དེ་འགོ་ནས་སླེབས་ཀྱི་ཡོད་རེད་བ། ད་དེའི་དཀའ་ངལ་དེ་འགོ་ནས་ག་འདྲ་སླེབས་ལབ་ན། ད་དེ་ག་འདྲ་རེད་ཟེར་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་ལབ་མཁན་དེ་ནང་ལ་ཨ་ནི་ད་དེ་ནས་ང་ཚོ་ཡུཀ་རེན་གྱི་དེ་རེད་རྡུལ་ཕྲན་གྱི་བཟོ་གྲྭ་ཆེ་ཤོས་དེ་ཡོད་བ་རེད་བ། ཨ་ནི་དམིགས་བསལ་དེ་ད་ལྟ་ག་རེ་ཟེར་དེ་གི་བཟོ་གྲྭ་དེ་ཨ་ནི་ཡུཀ་རེན་ནང་ལ་ཆེ་ཤོས་ཙམ་མ་ཡིན་པ་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ད་རྡུལ་ཕྲན་གྱི་བཟོ་གྲྭ་ཆེ་ཤོས་དེ་དེ་ཡིན་ལ་ད་ཛ་ཕོ་རི་ཤི་ཡ་ནང་ཡོད་རྒྱུ་རེད་བ། རེད་བ། འོ་དེ་གི་བཟོ་གྲྭ་དེ་ལ་ཨ་ནི་ཡང་མདང་དགོང་ད་འགོ་ནས་ད་དེ་འདྲ་གི་བམ་གཞུ་ཡ་ཡིན་ན་རེད། ཡང་མ་ད་མེ་ཤུགས་འཕུར་མདའ་དེ་ལ་གཞི་བྱས་ཨ་ནི་གཏོར་སྐྱོན་དང་དེ་འདྲ་དཀའ་ངལ་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་སྲིད་འདི་གི་བཟོ་གྲྭ་དེ་ལ་གཏོར་སྐྱོན་ཤུགས་ཆེ་བ་ཐེབས་པ་ན་ད་འདི་ད་ལྟ་ཁ་སང་ཉི་མ་བཤད་པ་ནང་ལྟར་གྱི་བརྒྱ་ཆ་100་གང་ལྟར་ད་རྦད་དེ་ད་ར་ཤི་ཡ་དང་ཡུཀ་རེན་ཙམ་མ་ཡིན་པ་ཡུ་རོབ་ཁྱོན་ཡོངས་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཉེན་ཁ་ཞིག་ཡར་ད་ལྟའི་ཆ་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དུ་ད་དེ་ལ་ཡང་འགོ་ནས་གཏོར་སྐྱོན་ཐེབས་དེ་ཨ་ནི་ཞེ་པོ་དཀའ་ངལ་ཞིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ཡང་ང་ཚོ་འདི་རྙོག་དྲ་ག་རེ་བྱེད་ལབ་ན། ཨ་ནི་ད་དེ་ལ་གཏོར་སྐྱོན་བཏང་མཁན་དེ་ད་ར་ཤི་ཡ་ཡིན་དང་ཡུཀ་རེན་སུ་ཡིན་དེ་གསལ་པོ་ཡོད་མ་རེད་ད་ལྟའི་ཆ་ལ། ད་དེ་གསལ་པོ་མེད་པ་དེ་ག་རེ་ཟེར་ན། ཨ་ནི་ད་གང་ལྟར་ཁོ་རང་གཉིས་ཕན་ཚུན་བར་ལ་ད་ཕར་ཚུར་ཁག་དཀྲི་བྱེད་དེ་ཡོད་རེད། དཔེར་ན་ཡུཀ་རེན་གྱི་ངོས་ནས་བཤད་པ་ན་ཨ་ནི་དེ་ལ་གཏོར་སྐྱོན་བཏང་མཁན་དེ་ར་ཤི་ཡ་རེད་བཤད་ལབ་རེད། ཨ་ནི་ར་ཤི་ཡའི་ངོས་ནས་བཤད་པ་ན་ཨ་ནི་ང་ཚོ་ངོས་ནས་གཏོར་སྐྱོན་བཏང་མེད་ཟེར་ཏེ་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡོད། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་ལ་གཏོར་སྐྱོན་བཏང་གི་རྒྱུ་མཚན་ཡང་གང་ཡང་མི་འདུག་ལབ་རེད། དེ་རྒྱུ་མཚན་མེད་པའི་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་ད་ལྟའི་ཆར་འདི་གི་བཟོ་གྲྭ་དེ་ཨ་ནི་ར་ཤི་ཡ་དམག་མིའི་ལག་པ་ལ་ཡོད་རེད་བ། ཨ་ནི་དམིགས་བསལ་འདི་ན་སྟངས་འཛིན་ཤུགས་ཆེ་བ་དེ་ར་ཤི་ཡ་དམག་མི་བྱས་པ་སོང་ཙང་ཨ་ནི་ང་ཚོ་དམག་མི་ཡོད་ས་ལ་ང་ཚོ་ཁ་ཤས་གཏོར་སྐྱོན་བཏང་གི་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གཏོར་སྐྱོན་བཏང་མེད་ཟེར་ཏེ་གང་ལྟར་ཡུཀ་རེན་གྱི་ནང་གཏོར་སྐྱོན་བཏང་རེད་དེ་རིང་སྐྱོན་བརྗོད་བྱེད་བསྡད་ཀྱི་རེད་བ། ཨ་ནི་ད་དེ་གི་རྒྱུ་མཚན་འདྲ་བོ་ཅིག་གང་ལྟར་ཡུཀ་རེན་གྱི་ནང་སྤྲད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་ད་ལྟའི་ཆར་འགོ་ནས་ཨ་ནི་ད་དེའི་བཟོ་གྲྭ་དེ་ལ་ཡང་དེ་འདྲ་གི་དཀའ་ངལ་གྱི་བཟོ་གྲྭ་འདྲ་བོ་ཅིག་ལས་ཅིག་ཆགས་བསྡད་འདུག་བ། ད་ཡིན་ན་དེའི་དཀའ་ངལ་དེ་ག་ཚོད་འགྲོ་གི་ག་ཚོད་ཅིག་ལ་འགྲོ་གི་མིན་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ནང་ལ་ད་གང་ལྟར་དམག་ས་གི་ནང་ལ་ཨ་ནི་ར་ཤི་ཡ་ལ་དཀའ་ངལ་ཞེ་བོ་ཞིག་འཕྲད་པའི་སྐབས་སུ་ཨ་ནི་ད་གང་ལྟར་ར་ཤི་ཡ་ཡིན་ན་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཐབས་ཇུས་ཀྱི་བཟོ་འདྲ་ཡང་མ་དེ་རིགས་ཀྱི་འཆར་གཞི་ད་གསར་པ་བཟོ་འདྲ་ག་རེ་བཏིང་ལབ་ན། ཨ་ནི་ད་ལྟ་ཡུཀ་རེན་གྱི་དེ་རིགས་ཀྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་ཞེ་བོ་བཏང་ཡོད་དེ་རིགས་ཀྱི་དཀའ་ངལ་ཅིག་ད་ད་ལྟའི་ཆར་ཡོང་བསྡད་ཡོད་བ། ཨ་ནི་ད་དེའི་དཀའ་ངལ་དེ་ད་ད་ལྟའི་ཆར་མུ་མཐུད་ཡོང་བ་ད་ཡོང་བསྡད་པའི་སྐབས་སུ་ད་ད་ལྟ་ཡུཀ་རེན་ནང་ལ་ད་དེ་ད་མྱ་ངན་འགོ་ཚུགས་ཡོད། ད་མྱ་ངན་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་ཡུཀ་རེན་ནང་ད་ལྟའི་ཆར་ལ་ད་གིང་ཁ་ཤོར་ག་ནི་དམིགས་བསལ་གིང་ཁ་ཤོར་བ་ཙམ་མ་ཟད། ཕལ་ཆེར་ད་ལྟ་མདང་དགོང་དང་དེ་རིང་ཚོ་ནང་ལ་ཕ་གི་ནང་ལ་གངས་གང་རྒྱག་གི་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་རིགས་ཀྱི་ཐབས་ཇུས་ཡིན་ན་ཡང་མ་འཆར་གཞི་དེ་ལ་གཞིགས་པའི་བརྒྱ་ཆ་100་ཕལ་ད་གང་ལྟར་ཡུཀ་རེན་གྱི་ས་གནས་ས་ཐོག་ལ་ད་མི་མང་ལ་དཀའ་ངལ་འཕྲད་ཅིག་ཆགས་བསྡད་འདུག་བ། ད་ཡིན་ན་དེ་དཀའ་ངལ་འཕྲད་པ་དེ་ལ་གཞིགས་བྱས་ཨ་ནི་ཡང་གང་ལྟར་དེ་འདྲ་གི་ཡུཀ་རེན་གཞུང་གི་ངོས་ནས་དེ་ད་གང་ལྟར་ཁ་ལོ་ད་ང་ཚོ་ད་དེ། གུ་ཡངས་འགྲོ་རྒྱུ་མ་བྱས་རང་བྱས་བྱས་ནས་ག་འདྲ་ར་ཤི་ཡ་མཉམ་དུ་གྲོས་མོལ་བྱེད་ཀྱི་ཡོད་དམ་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཞིག་མ་གཏོགས། ཨ་ནི་ད་ད་ལྟ་དམིགས་བསལ་གྱི་ཐག་གཅོད་ཀྱི་བཟོ་འདྲ་གལ་ཆེ་དུས་མི་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ཡུཀ་རེན་གྱི་གཞུང་རེད་མི་མང་ཨ་ནི་ཁོང་ཚོ་ཚང་མ་གི་ད་ལྟ་རང་གི་བསམ་བློ་བཏང་སྟངས་ལ་ལྟ་བ་ཡིན་ན་ཨ་ནི་ཁོང་ཚོ་ཡི་རྦད་དེ་རྩ་བ་ཉིད་ནས་གཉའ་ཞུམ་གྱི་མེད་ལ། རྩ་བ་ཉིད་ནས་ག་འདྲ་མགོ་སྒུར་གྱི་མེད་ལ། ད་ག་འདྲ་ར་ཤི་ཡ་ཡིན་ན་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཡིན་ན་འཆར་གཞི་དང་ཐབས་ཇུས་ག་རེ་ཞིག་བཏིང་བྱས་ག་འདྲ་ང་ཚོ་དཀའ་ངལ་ག་རེ་ཞིག་འཕྲད་པ་ན་ཨ་ནི་རྩ་བ་ཉིད་ནས་ག་འདྲ་མགོ་སྒུར་གྱི་མེད་ལ། དེ་འདྲ་ཡི་ག་འདྲ་ད་བསམ་ཚུལ་དེ་འདྲ་ཞིག་ལ་ཕེབས་སླེབས་ཀྱི་རེད་བ། ད་ཡིན་ན་དེ་གི་བསམ་ཚུལ་དེ་ག་ཚོད་ཅིག་ཕར་བསྡད་ཐུབ་ཀྱི་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་བ་རང་དེ་ད་ང་ཚོ་དབྱིན་ཇི་གི་སྲིད་བློན་གསར་པ་ད་ལྟ་རི་ཤི་སུ་ནག་ལབ་མཁན་དེ་རྒྱ་གར་གྱི་དེ་རིགས་ཀྱི་མི་རིགས་ཡོད་བ། འོ་ཁོ་ཡང་མདང་དགོང་དུ་ད་ཕར་ཡུཀ་རེན་ལ་འགྲོ་ཡ་རེད་བ། ཨ་ནི་ཕར་ཡུཀ་རེན་ལ་འགྲོ། ཨ་ནི་ཕ་གི་ནང་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ཡ་དང་ཨ་ནི་ཡང་ཁོ་གཉིས་བར་དེ་རིགས་ཀྱི་ད་གྲོས་མོལ་བྱས་དེ་རིགས་ཀྱི་ད་གནས་ཚུལ་ཞིག་མདང་དགོང་དུ་བྱུང་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་རི་ཤི་སུ་ནག་ཕར་ཡང་ཡུཀ་རེན་ལ་འགྲོ་ཡ་དེ་ཨ་ནི་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་འགོ་ཁྲིད་གལ་ཆེ་བོ་ཡིན་ན་རེད། ཡང་དཔོན་རིགས་གལ་ཆེ་བོ་ག་ལ་གང་འཚམ་ཅིག་ད་ཕར་ཡུཀ་རེན་ལ་འགྲོ་གི་ཡོད་རེད། ཡིན་ན་ད་ལན་རི་ཤི་སུ་ནག་འགྲོ་ཡ་དེ་ཡང་ཏོག་ཙམ་གལ་ཆེ་བོ་ཆགས་ཀྱི་ཡོད་རེད། ད་དེ་གལ་ཆེ་བོ་ག་རེ་ཆགས་རེད་ཟེར་ན། ཨ་ནི་ད་ད་ལན་རི་ཤི་སུ་ནག་འགྲོ་ཡ་དེ་གི་ཕྱོགས་གཅིག་ནས་ད་གང་ལྟར་དབྱིན་ཇི་གི་ངོས་ནས་ག་ལ་ང་ཚོ་གི་ད་བརྡ་ལབ་དགོས་རེད། ཡང་མིན་ན་དབྱིན་ཇིའི་ངོས་ནས་ད་ཏོག་ཙམ་ག་ལ་ང་ཚོ་དབྱིན་ཇི་སྐད་ནས་སིམ་བོལ་ལབ་དགོས་རེད། ཡང་མིན་ན་ང་ཚོ་ག་ལ་ད་ཏོག་ཙམ་དེ་དཔེ་ག་རེ་གདུང་སེམས་མཉམ་སྐྱེད་བྱས་ཡིན་ན་ཡང་ཕར་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་བོ་ཡིན་མདོག་མདོག་གི་དེ་རིགས་རྣམ་འགྱུར་ཅིག་གང་ལྟར་དབྱིན་ཇི་གི་ནང་བསྟན་གྱི་ཡོད་རེད། ད་འདི་ག་འདྲ་བསྟན་གྱི་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་བྱེད་མཁན་ད་ཨ་རི་ཡིན་པ་དེ་ང་ཚོ་མགོ་ཚོས་རེད་བ། ཨ་ནི་ཨ་རི་གི་རྗེས་ལ་གཉིས་པ་དེ་དབྱིན་ཇི་ཆགས་བསྡད་ཀྱི་ཡོད། ད་མཚོན་ཆ་སྒང་ནས་ཡིན་ན་རེད། དཔེ་ཆ་སྒང་ནས་ཡིན་ན་རེད། ཡང་མིན་ཆབ་སྲིད་གང་ཅིའི་ཐད་ནས་དབྱིན་ཇི་གི་རྒྱབ་སྐྱོར་ཞེ་པོ་བྱས་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་གི་མ་ད་ལྟ་ང་ཚོ་དབྱིན་ཇི་གི་སྲིད་བློན་ཟུར་པ་དེ་འདྲ་བོ་རིས་ཇོན་སན་ཁོ་རང་ཡུཀ་རེན་ནང་ལ་ཐེངས་མ་གཉིས་གསུམ་འགྲོ། ད་ཐེངས་མ་གཉིས་སུ་འགྲོ་སོང་བ། ཨ་ནི་ཁོ་འགྲོ་བ་ཙམ་མ་ཟད་ཨ་ནི་ཁོ་གི་ངོས་ནས་ཕར་ར་ཤི་ཡ་ལ་ག་ཚོད་སྐྱོན་བརྗོད་བྱས་འདུག་པུ་ཏིན་ལ་ག་ཚོད་སྐྱོན་བརྗོད་བྱས་འདུག་རེད་བ། ཨ་ནི་དེ་སྐྱོན་བརྗོད་བྱས་པ་ལ་བརྟེན་བྱས་མཐའ་མ་དེ་ལ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་དབྱིན་ཇི་གི་སྲིད་བློན་ཟུར་པ་བོ་རིས་ཇོན་སན་ལབ་མཁན་དེ་ར་ཤི་ཡའི་ནང་འགྲོ་མ་ཆོག་པ་དེ་བཀག་ཡིན་ལབ། ད་ཊེ་ཝེལ་བེན་བྱས་རེད་བ། འོ་དེ་འདྲ་གི་གནས་སྐབས་དང་བྱུང་ཡོད་རེད་བ། འོ་དེ་འདྲ་གི་ག་ད། རྒྱབ་སྐྱོར་ཞེ་པོ་བྱེད་སྐབས་སུ་ད་དབྱིན་ཇི་ནང་ལ་ག་རེ་དཀའ་ངལ་འཕྲད་ཟེར་ན། ཨ་ནི་དབྱིན་ཇི་གཞུང་དེ་བརྟན་པོ་མེད་པའི་དཀའ་ངལ་ཞེ་པོ་འཕྲད་ད་ལྟ་དེའི་སྐབས་སུ། དཔེར་ན་ཆ་བཞག་པ་ན་ཨ་ནི་བོ་རིས་ཇོན་སན་དེ་ཁོ་རང་རྩ་དགོངས་ཞུ་བྱུང་ཡོད་རེད་བ། ཨ་ནི་ཁོ་རང་རྩ་དགོངས་ཞུ་ཚར་རྗེས་ལ་ཨ་ནི་ད་ལྟ་དབྱིན་ཇི་གི་ད་ལྟ་སྲིད་བློན་གསར་པ་ད་ལྟ་བུ་མོ་ཅིག་ཡོད་ཁ་སང་མ་རི་ཤི་ཁ་ས་དེ་ལིས་ཊྲས་སླེབས་ཡོད་བ། ཨ་ནི་ད་མཐའ་མ་དེ་ལ་ལིས་ཊྲས་ཡང་ད་དགོངས་པ་ཞུ་བྱུང་རེད་བ། ཨ་ནི་ད་དེའི་རྗེས་ལ་ད་ལྟ་གི་སྲིད་བློན་གསར་པ་རི་ཤི་སུ་ནག་སླེབས་ཡོད་རེད་བ། ཨ་ནི་ད་དེ་གི་རྡོག་རྡོག་ཤུགས་ལ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གི་འཕྲད་ནས་ད་གང་ལྟར་ཟླ་བ་གཅིག་གཉིས་གསུམ་ནང་ལ་དབྱིན་ཇི་གི་གཞུང་དེ་རྩ་བ་ནས་བརྟན་པོ་མེད་པ། དབྱིན་ཇི་ནང་ལ་དཀའ་ངལ་ཞེ་པོ་ཞིག་འཕྲད། ད་གཞུང་ནང་ལ་སྲིད་ད་ག་ལ་པ་རའིམ་མི་ནི་སི་ཊར་ལབ་ཡ་མ་སྲིད་བློན་ཐེངས་མ་གསུམ་དེར་འགྱུར་བ་འགྲོ་བ་རེད་བ། ཨ་ནི་སྲིད་བློན་འགྱུར་བ་འགྲོ་བ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ཕའི་འགོ་ཁྲིད་ཚོ་ཚང་མ་འགྱུར་བ་འགྲོ་བསྡད་ཀྱི་རེད། དཔེར་ན་ཆ་བཞག་ན་ང་ཚོ་བཀའ་བློན་ཚོ་ཚང་མ་འགྱུར་བ་སླེབས་ཀྱི་རེད་བ། འོ་དེ་འདྲའི་སྐབས་སུ་དབྱིན་ཇི་ཁོ་རང་ནང་ལ་ག་ད་དེ་འདྲའི་གི་ཆབ་སྲིད་ཀྱི་བརྟན་པོ་མེད་པ་ཡིན་ན་ཡང་མིན་ན་དཔལ་འབྱོར་དཀའ་ངལ་ཞེ་པོ་ཞིག་འཕྲད་པའི་སྐབས་སུ་ཡང་ད་རུང་ཡིན་ན་ད་ལྟ་དབྱིན་ཇི་གི་སྲིད་བློན་དེ་ཕར་ཅིག་ཡུཀ་རེན་ལ་འགྲོ་བྱས་པ་དེ་དེ་འདྲའི་གི་གདུང་སེམས་མཉམ་སྐྱེད་བྱས་བསྟན་པའི་སྐབས་སུ་ཨ་ནི་ག་ད་ང་ཚོ་དབྱིན་ཇི་གི་ཆེད་དུ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཨ་ནི་ང་ཚོ་ལ་དཀའ་ངལ་ག་རེ་འཕྲད་དེ་ལ་རྦད་དེ་གཞིགས་བྱས་དེ་འདྲ་གི་རྦད་དེ་འགྱུར་བ་བཏང་དེ་མེད། ད་རྡོག་རྡོག་བཤད་ན་ང་ཚོ་གི་ནས་རྦད་དེ་གཙང་མ་གཙང་རྐྱང་གི་ཆེད་དུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ད་རྡོག་རྡོག་དེ་འདྲ་བསྟན་ཡ་ཆེད་དུ་ཨ་ནི་ད་ད་རེས་འགྲོ་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད། དཔེར་ན་ཆ་བཞག་ན་ད་ལྟ་དེ་ག་རེ་ཟེར་ད་ལྟ་རི་ཤི་སུ་ནག་ཕར་སླེབས་བྱས་ཕར་ཡུཀ་རེན་མཉམ་དུ་སྐད་ཆ་བཤད་ནས་ཁོ་དེ་འདྲ་ལབ་ཡ་རེད། གང་ལྟར་ང་ཚོ་དབྱིན་ཇི་གི་ངོས་ནས་ག་དུས་ཡིན་ན་གང་ལྟར་ང་ཚོ་ལ་དཀའ་ངལ་ག་རེ་ཞིག་འཕྲད་པ་ཡིན་ན་ཡང་གང་ལྟར་ཁྱེད་ཚོ་ཡུཀ་རེན་མཉམ་དུ་ང་ཚོ་ལངས་ཀྱི་ཡིན་ད་ལབ་ནས་དེ་འདྲའི་སྐད་ཆ་ཞིག་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དབྱིན་ཇི་གི་ངོས་ནས་ཡང་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་ཡ་དེ་འདྲའི་གི་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་ཤུགས་ལ་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་གང་ལྟར་དབྱིན་ཇི་དང་ཨ་ནི་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ག་ཚོད་ཅིག་ལ་སྡུག་འགྲོ་ཡོད་མེད་ད། ཁོ་མིག་མཐོང་ལག་ཟིན་དུ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གི་ཤུགས་ལ་ད་གང་ལྟར་མ་འོངས་པ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཡང་གང་ལྟར་དབྱིན་ཇི་དང་ཨ་ནི་ར་ཤི་ཡ་དེ་གང་ལྟར་ཏོག་ཙམ་དཀའ་ངལ་ཅིག་ལ་སླེབས་བསྡད་ར་ཅིག་གང་ལྟར་ཆགས་ཀྱི་འདུག་བ། ད་ཡིན་ན་དེ་དཀའ་ངལ་དེ་ག་འདྲ་ཅིག་འགྲོ་ཡི་འདུག་ཡང་མ་དེ་ག་འདྲ་ཁོ་ཚོ་སེལ་གྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ད་འོང་དོ་ད་ང་ཚོ་ད་ཡུཀ་རེན་གྱི་མི་མང་ཡིན་ན་ཡང་མ་དེ་རིགས་ད་ཡུཀ་རེན་གྱི་དེ་རིགས་ད་མི་དེ་ཚོ་གི་ད་གང་ལྟར་སྐད་ཆ་བཤད་ཡོད་རེད་བ། ད་དེ་ད་དེ་སྐད་ཆ་དེ་ཡང་ད་མི་དེ་ག་རེ་བཤད་ཟེར་ན་ད་ཡུཀ་རེན་གྱི་དེ་རིགས་ང་ཚོ་གསང་བའི་ཐོག་གི་དེ་རིགས་ཀྱི་ད་ཚོགས་པ་ཁོ་ཚོ་གི་སྙན་ཐོ་བསྟན་རྒྱུ་དེ་ལ་ཕ་གང་ལྟར་ཁོ་རང་གི་ག་ལ་ད་ཚད་གཞི་དེ་བཤད་ཡོད་རེད་བ། ད་དེ་ག་རེ་བཤད་འདུག་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཨ་ནི་ད་ག་རེ་བྱེད་ཐབས་ཤེས་བྱེད་འདུག་ལབ་ན། ཨ་ནི་ད་བེ་ལ་རུ་གི་ནང་ལ་རྙོག་དྲ་བཟོ་ཐབས་ཤེས་བྱེད་འདུག་ལབ། ད་དེའི་རྙོག་དྲ་དེ་ནང་ད་བེ་ལ་རུ་དང་ཨ་ནི་ཡུཀ་རེན་གྱི་ས་མཚམས་ནང་ལ་རྙོག་དྲ་བཟོ་ཐབས་ཤེས་བྱེད་འདུག་ལབ། ད་དེའི་རྙོག་དྲ་ག་འདྲ་བཟོས་ལབ་ན་ཨ་ནི་བེ་ལ་རུ་གི་ས་མཚམས་དེ་ཚོ་ལ་ད་མཚོན་ཆ་འདྲ་བོ་གཡུག་ཡས་ཡིན་ན་ཡང་མ་ནི་ཕའི་ནང་གཏོར་སྐྱོན་བཏང་བྱས་ཨ་ནི་བེ་ལ་རུ་མི་མང་ལ་དཀའ་ངལ་ཅིག་སྤྲད་རེད་བ། ཨ་ནི་དེ་དཀའ་ངལ་དེ་སྤྲད་དགོས་ས་ཨ་ནི་ཁོ་ཚོ་གི་འགྲེལ་བཤད་དེ་ག་རེ་བརྒྱབ་ལབ་ན་ཨ་ནི་དེ་གི་མཚོན་ཆ་གཡུག་མཁན་དེ་ཚོ་ཨ་ནི་ད་ཡུཀ་རེན་རེད་ད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཁྱེད་ཚོ་བེ་ལ་རུ་གི་མི་མང་ཡིན་ན་ཡང་མ་ནི་ཁྱེད་ཚོ་གི་རྒྱལ་ཁབ་དེ་ལ་ཨ་ནི་ཡུཀ་རེན་གྱི་དེ་རིགས་དཀའ་ངལ་སྤྲད་ཅིག་འགོ་བཙུགས་ཀྱི་འདུག་དོ་དེ་འདྲ་གི་གང་ལྟར་ཕའི་ད་ཁ་ལོ། བསམ་ཚུལ་གྱི་བཟོ་འདྲ་ཡང་རེད། ཡང་ན་དེ་འདྲ་གི་གང་ལྟར་ཕའི་ཅིག་རྙོག་དྲ་ཅིག་བཟོ་ཡས་འགོ་བཙུགས་ཡས་ད་ལྟ་ཅིག་བྱེད་འདུག་རེད་བ། ཨ་ནི་དེ་ཟེར་བྱས་རྡོག་རྡོག་གང་ལྟར་ར་ཤི་ཡ་ཡིན་ན་ཡང་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་རེ་བྱེད་ཐབས་བཏང་ལབ་ན་ཨ་ནི་བེ་ལ་རུ་གི་དམག་མི་དེ་ཡང་ད་གང་ལྟར་ར་ཤི་ཡ་མཉམ་དུ་ཡོང་བྱས་ཨ་ནི་ཡུཀ་རེན་ལ་གང་ལྟར་འཛིང་ག་བཏང་ཡས་དེ་འདྲ་གི་ཐབས་ཤེས་ད་ལྟ་ཅིག་ལ་བྱེད་ཀྱི་འདུག་གང་ལྟར་ཅིག་ཡུཀ་རེན་གྱི་དེ་རིགས་གསང་བའི་ལས་ཁུངས་ནས་ལབ་ཀྱི་ཡོད་རེད་བ། ད་ཡིན་ན་དེ་ག་ཚོད་ཀྱི་བདེན་པ་ཆགས་མེད་དེ་ཡང་ད་ལྟ་ང་ཚོ་གསལ་བོ་ཅིག་གས་ཡ་མ་རེད་བ། ཨ་ནི་དམིགས་བསལ་ད་ལྟ་དེ་ག་རེ་ཟེར་ད་དེ། ཡུཀ་རེན་གྱི་དེ་རིགས་གསང་བའི་ལས་ཁུངས་ཀྱི་ལབ་ཡ་དེ་དང་གནད་འགག་ཅིག་ག་པར་ཐུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་པུ་ཏིན་ལ་རྦད་དེ་ད་མངོན་གསལ་དོད་པོ་ངང་ནས་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དེ་ཨ་ནི་བེ་ལ་རུ་གི་སྲིད་འཛིན་དེ་ད་ལུ་ཀ་ཤེན་ཀོ་དེ་ཆགས་བསྡད་ཀྱི་རེད་བ། ད་ཡིན་ན་དེ་གི་མཉམ་དུ་ཡང་ང་ཚོ་ག་རེ་དབྱེ་བ་དཔྱད་དགོས་ལབ་ན། ཨ་ནི་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གི་ངོས་ནས་པུ་ཏིན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་ཡང་བེ་ལ་རུ་གི་མི་མང་གིས་པུ་ཏིན་ལ་རྒྱབ་སྐྱོར་བྱས་དེ་ཧང་སང་ཁག་པོ་ཆགས་ཀྱི་ཡོད་རེད། རེད་བ། ད་དེ་ཡང་ག་རེ་ལབ་ན། ཨ་ནི་ད་ད་ལྟ་བེ་ལ་རུ་ཁོ་རང་ནང་ལ་ཡོད་རྒྱུ་གི་མི་མང་དེ་ཚང་མ་ད་ལྟ་སྲིད་འཛིན་ལུ་ཀ་ཤེན་ཀོ་གི་དེ་འདྲ་གི་སྟངས་འཛིན་ཡིན་ན་ཡང་མ་རེད། སྲིད་འཛིན་ལུ་ཀ་ཤེན་ཀོ་གི་དེ་འདྲ་ག་ལ་ད་དབང་ཆ་ཞིག་ལ་མྱངས་དེར་ཁོང་ཚོ་ཚང་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ལུ་ཀ་ཤེན་ཀོ་ཡིས་ཕར་པུ་ཏིན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདི་གང་ལྟར་མི་མང་གི་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་མཚོན་གྱི་མེད་པ་སོང་ཙང་ཨ་ནི་ད་ར་ཤི་ཡ་ཡིན་ན་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་དེ་འདྲ་གི་ད་མི་མང་ལ་རྙོག་དྲ་བཟོས་ཏེ་ཡང་མ་མི་མང་ནང་ལ་དེ་འདྲ་གི་སྐད་ཆ་དཀྲུག་ཤིང་འདྲ་མ་ལ་བརྒྱབ་བྱས་ཨ་ནི་ད་མི་མང་གི་ངོས་ནས་གང་ལྟར་ད་བེ་ལ་རུ་གི་སྲིད་འཛིན་ལ་རྒྱབ་སྐྱོར་དེ་འདྲ་བྱས་བྱས་ཨ་ནི་ད། པུ་ཏིན་གར་ད་ར་ཤི་ཡ་མཉམ་དུ་དམག་མི་བཏང་ཡ་དེ་འདྲ་ཆེད་དུ་ཨ་ནི་ད་ད་ལྟའི་ཆར་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ཅིག་ལབ་ཀྱི་འདུག་བ། ད་ཡིན་ན་ངས་གནས་ཚུལ་གྱི་ག་ཚོད་བྱེད་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ག་རེ་ལབ་ན་ད་དེ་ད་ལྟ་ང་ཚོ་ག་རེ་ཟ། ད་དེང་སང་ཉེ་ཆར་ལ་ད་ལྟ་ར་ཤི་ཡའི་དམག་མི་དེ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ད་གྲོང་ཁྱེར་ལབ་རེད་མ་ད་ས་ཁུལ་ཁེར་སོང་ནས་ཁོ་ཚོ་ཕར་ད་ཕྱིར་འཐེན་བྱས་ནས་ད་དེ་ཕར་ས་ཆ་དེ་ཞྭ་མ་ར་ལ་འགྲོ་རོ་བ། ཨ་ནི་ད་དེ་འགྲོ་ཚར་རེ་རྗེས་ལ་ཨ་ནི་ད་ད་ལྟའི་ཆར་ཁེར་སོང་གི་ནང་ལ་ཨ་ནི་ད་ཡུཀ་རེན་གྱི་དམག་མི་ཡིན་ན་རེད་ཡང་མ་ད་ཡུཀ་རེན་གྱི་དེ་རིགས་ད་ང་ཚོ་ཉེན་རྟོག་པ་སོགས་རེད་ཡང་མ་དེ་རིགས་ཀྱི་བརྟག་དཔྱད་བྱེད་མཁན་མང་པོ་ཞིག་ད་ས་ཁུལ་འདྲ་མ་འདྲ་ནང་ཅིག་འགྲོ་བསྡད་ཡོད་རེད་བ། ཨ་ནི་ད་དེ་ས་ཁུལ་དེ་ནང་འགྲོ་བའི་སྐབས་སུ་ཨ་ནི་ད་གང་ལྟར་མི་མང་ལ་དཀའ་ངལ་ཚད་ལས་བརྒལ་བ་མང་པོ་ཞིག་འཕྲད་ཤག་ཟེར་དེ་རིགས་ཀྱི་ད་གནས་ཚུལ་ད་ལྟའི་ཆ་ལ་ཞེ་པོ་སླེབས་ཀྱི་ཡོད་རེད། ད་དེ་ཡང་ན་ད་ལྟ་ཁེར་སོང་ལབ་མཁན་གྱི་ས་ཁུལ་ཡིན་ན་ཡང་མ་དེའི་གྲོང་ཁྱེར་ནང་ལ་ཡོད་རྒྱུ་མི་མང་དེ་ཚོ་ཟླ་བ་བདུན་བརྒྱད་ཀྱི་རིང་ལ་གང་ལྟར་ར་ཤི་ཡའི་དམག་མི་ཡིན་ན་ཡང་མ་དེ་རིགས་ར་ཤི་ཡའི་ད་གང་ལྟར་བའི་བཏང་སོང་ལ་དེ་ག་བྱུང་རེད་བ། ད་དེ་ག་ལབ་ན་ཨ་ནི་ད་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་ལ་དམག་དང་པོ་རྒྱག་པའི་སྐབས་སུ་གང་ལྟར་ད་ཟླ་བ་དང་པོ་གཉིས་པ་དེ་སྐབས་སུ་ཁོ་ཚོ་ཁེར་སོང་ལམ་སང་ཟ་རོགས་ལ་ཤི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ཟླ་བ་བདུན་བརྒྱད་དེ་ནང་ལ་ཨ་ནི་ད་ཁོང་ཚོ་ཕའི་ནང་ལ་ཞེ་པོ་ཞིག་མྱངས་བཞག་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ར་ཤི་ཡའི་དམག་མི་དེ་ཚོ་དཔེ་དེ་ད་ཡུཀ་རེན་གྱི་མི་མང་གི་ཁང་པ་ཚོ་ནང་ཐེབས་ཐེབས་འཛུལ་བྱས་ཨ་ནི་ཕའི་ནང་ལ་ཅ་ལག་དེ་ཚོ་འཕྲོག་པ་ཡ་ཡིན་ན་རེད་ཡང་མིན་ན་གང་ལྟར་ཁོང་ཚོ་གི་འདྲ་མ་འདྲ་ཞེ་པོ་བྱེད་འདུག་ལ། ཨ་ནི་དེ་ལབ་ཡ་དེ་ལ་གང་ལྟར་ཡུཀ་རེན་གྱི་མི་མང་ཁོ་རང་གི་དེ་རིང་མ་ད་ཁོ་རང་ཚོ་ལ་ཡིན་ད་མ་ཨིན་ཊར་བིའུ་འདྲ་དེ་ག་ལ་ང་ཚོ་ད་གསར་ཁང་ཚོ་དེ་འདྲ་ལ་འཐེན་ཤེས་ཀྱི་རེད་བ། ཨ་ནི་ད་དེ་ཡང་དེ་དཔེར་ན་ཆ་བཞག་ན་ད་དེ་ག་རེ་ཟ་དེ་ད་ལྟ་དེ་ད་ལྟ་ཁེར་སོང་དེ་ཚོ་ན་ད་ཡུཀ་རེན་གྱི་དེ་ང་ཚོ་ད་འགྲེམས་སྟོན་ཁང་སོགས་ལ་དེར་འདུག་བ། འོ་དེ་ཚོ་ནང་ལ་ད་ལྟ་དེ་ཡུཀ་རེན་ར་ཤི་ཡའི་དམག་མི་འཛུལ་བྱས་ཨ་ནི་འགྲེམས་སྟོན་ཁང་ནང་ལ་ཡོད་ཅ་ལག་ཚང་མ་རྐུ་མ་རྒྱབ་བྱས་ལ་ནི་དེ་འདྲ་གི་གནས་ཚུལ་ད་ལྟའི་ཆ་ལ་ཅིག་སླེབས་ཀྱི་ཡོད་རེད་བ། ད་ཡིན་ན་དེའི་གནས་ཚུལ་དེ་ཚོ་རྦད་དེ་ག་ཚོད་ཀྱི་བདེན་པ་ཡིན་མིན་ནི་ད་ལྟ་ང་ཚོ་གས་ལམ་སང་ཐག་བཅད་ཐུབ་ཡོད་མ་རེད། ད་དེ་ག་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ཡང་ཁ་ལོ་དེ་འདྲ་གི་སྐད་ཆ་བཤད་མཁན་ཡིན་ན་ཡང་མ་དེ་ཚོ་ཚང་མ་ཁོ་ཡུཀ་རེན་གྱི་མི་མང་ཆགས་ཡོད་སོང་ཙང་ཨ་ནི་ཡང་ཁོ་ཚོ་ལ་ཡང་དེ་འདྲ་གི་ཡུཀ་རེན་གཞུང་གི་དེ་འདྲ་གི་ད་ཅིག་བྱས་ཡང་དེ་འདྲ་ཡང་དེ་འདྲ་བྱས་དོ་དེ་འདྲ་གི་བཤད་མཁན་ད་ཡོང་གི་རེད་བསམ་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་དཀའ་ངལ་ཅིག་འཕྲད་ཡོད་ནས་ལམ་སང་དེ་ག་ཚོད་ཀྱི་ཡང་བདེན་པ་ཡིན་མིན་ད་ལྟ་ལམ་སང་ང་ཚོ་ཐག་བཅད་ཐུབ་ཡོད་མ་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་སྔོན་མ་ར་ཡང་དེ་འདྲའི་སྒང་ལ་དེ་འདྲའི་གི་ད་བརྟག་དཔྱད་བྱེད་མཁན་ཡང་མ་དེ་འདྲའི་སྒང་ལ་སློབ་སྦྱོང་བྱེད་མཁན་དེ་འདྲའི་གི་ཡང་མི་གཅིག་སྐད་ཆ་བཤད་རེད། ད་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་དེ་འདྲ་ཟླ་བ་བདུན་བརྒྱད་ཀྱི་ནང་ལ་ཨ་ནི་100%གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོང་ནང་ལ་མི་མང་ལ་དཀའ་ངལ་སྤྲད་ཟེར་བ། ད་ཡིན་ན་དེ་དཀའ་ངལ་ག་ཚོད་སྤྲད་ཡོད་ད་ཨ་ནི་དེ་དཀའ་ངལ་དེ་ཚད་གཞི་ག་ཚོད་སླེབས་མིན་དེ་ད་ལྟ་ལམ་སང་སྡོམ་ཚིག་བརྒྱབ་བྱས་བཤད་ཐུབ་དཔེ་ཁག་པོ་རེད་ལབ་ད། རེད་བ། ཨ་ནི་དེ་འདྲ་ཞིག་བཤད་ཡོང་ན་ཨ་ནི་ཡང་དེ་དུས་གནས་ཚུལ་དེ་བདེན་པ་མ་ཆགས་ཀྱི་དེ་འདྲ་གི་100%དཀའ་ངལ་ཞིག་ཡོང་སྲིད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཡི་ཤུགས་ལ་ད་དུང་ག་རེ་བྱས་ན་ག་རེ་བཤད་ལབ་ན་ཨ་ནི་དེའི་ནང་ལ་མི་མང་ལ་དཀའ་ངལ་ག་ཚོད་འཕྲད་དང་མི་མང་ག་ཚོད་མྱངས་མ་མྱངས་དེ་ལྟ་ཡ་ན་ཟླ་བ་གཅིག་གཉིས་ད་100%འགོར་གི་ལབ། ད་ཟླ་བ་གཅིག་གཉིས་ན་ད་དེ་རིང་ང་ཚོ་བརྟག་དཔྱད་བྱེད་མཁན་བཏང་བྱས་ཨ་ནི་གཞི་ནས་འབྲས་བུ་ཐོན་མ་གཏོགས་ལམ་སང་དེ་འདྲ་ཐོན་ཡ་དེ་ཁག་པོ་རེད་ཟེར་དེ་ཟེར་ལ་ཅིག་ལབ་ཡི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེ་ཟེར་ལ་དེ་འདྲ་ཡི་ཕའི་དཀའ་ངལ་ཞེ་པོ་ཞིག་འཕྲད་པའི་གནས་ཚུལ་ཅིག་བྱུང་བཞག་བ། ཨ་ནི་ད་དེ་མཉམ་དུ་ད་དེ་ད་ཡང་གནས་ཚུལ་ཡག་གི་ཕྱོགས་ནས་ག་རེ་ཡོང་གི་ལབ་ན་ཨ་ནི་ད་མདང་དགོང་དུ་གཞི་ནས་ད་ལྟ་ང་ཚོ་ད་ད་ལྟ་ཡུཀ་རེན་ནས་དེ་འདྲ་གི་ད་ང་ཚོ་མེ་འཁོར་ཅིག་ད་ལྟ་ཕར་ཐད་ཀར་ཁེར་སོང་ལ་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་མེ་འཁོར་ནང་ལ་ཚང་མ་ག་རེ་ཟེར་ན་ད་ཁེར་སོང་གི་མི་མང་ད་དེ་ཁ་སང་ཉི་མ་མང་པོ་ཞིག་སྐྱབས་བཅོལ་འགྲོ་བྱུང་རེད་བ། འོ་དེ་གི་མི་མང་ཚང་མ་ཕར་ད་ཁེར་སོང་ལ་ལོག་ཡ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ད་ལན་གི་མེ་འཁོར་དེ་དང་པོ་ར་ཆགས་སོང་ད་ད་དེ་མེ་འཁོར་དེ་རྒྱ་སྐད་ཀྱི་མེ་འཁོར་འདྲ་ཡིན་འདུག་ག་ད་དེ་སྐད་ཆ་ཅིག་བཤད་རེད་བ། ད་ཡིན་ན་ག་ད་ནས་ལ་ད་ལྟ་ཁེར་སོང་ནང་མི་མང་དེ་ཕར་ལོག་འགྲོ་ཡོད་ཡིན་ན་ད་རུང་ཡང་ཕའི་ནང་ལ་རྦད་དེ་གནས་སྲིད་བདེ་བོ་ཡིན་ན་ཡང་མ་རྦད་དེ་ལྷོད་ལྷོད་ཀྱི་དང་ཡང་མ་ན་རྦད་དེ་ཁ་ལོ་ང་ཚོ་ལྷོད་ཤིག་དེ་དེར་ད་ད་ལ་རྩ་བ་ནས་ཐུག་ཡོད་མ་རེད། དེ་ག་རེ་ཟེར་ན་ར་ཤི་ཡའི་དམག་མི་དེ་རྦད་དེ་གཙང་མ་གཙང་རྐྱང་ད་ལྟ་ཕྱིར་འཐེན་བྱས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་100%ཟླ་བ་རྗེས་མ་དེ་ནང་ཤུགས་ཆེ་བོ་ཞིག་འཛིང་ཡས་དང་ཤུགས་ཆེ་བོ་ཞིག་དཀའ་ངལ་འཕྲད་དེ་འདྲ་གི་ཉེན་ཁ་ཅིག་ད་100%ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་ཉེན་ཁ་ཅིག་ཡོད་ན་གང་ལྟར་ད་ཁོ་སོ་སོ་གི་རང་ཡུལ་ལ་ནི་དེ་ཁོ་གལ་ཆེ་ཆགས་སོང་ན་ད་དེ་ཅིག་ལ་གང་ལྟར་ཁོ་ཚོ་ཕར་འགྲོ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ང་ཚོ་ཁེར་སོང་དང་འབྲེལ་བ་གི་སྐོར་ལ་དེ་འདྲ་རེ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ད་སྤྱིར་བཏང་དེའི་སྐོར་ལ་ཁ་སང་གི་མ་ངས་ད་ལྟ་བརྙན་ཐུང་ཅིག་ནང་སྐད་ཆ་བཤད་དང་བཤད་རེད་བ། ད་དེ་ག་ལབ་ན་ད་ལྟ་དེ་ག་རེ་ཟེར་ད། ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་མཐའ་མའི་རྒྱལ་ཁ་དེ་ཨ་ནི་ཡུཀ་རེན་གྱི་རེད་མ་རེད་ལབ་མཁན་དེ་སྐོར་ལ་ད་ཐུང་ཐུང་ཅིག་བཤད་སོང་འདུག་བ། ད་སྤྱིར་བཏང་དེའི་སྐོར་ལ་ཁ་སང་མ་བཤད་ཡིན་པ་ངས་ག་རེ་བཤད་ལབ་ན་ཨ་ནི་ད་མཐའ་མའི་རྒྱལ་ཁ་དེ་ད་ལྟ་བར་དེ་ཡུཀ་རེན་ལ་རྦད་དེ་ཐོབ་པ་དེ་ཁག་པོ་རེད་ཤག་ཟེར་དེ་གི་ད་ད་ལྟ་ཨ་རི་གི་དེ་དམག་དཔོན་གལ་ཆེ་བོ་ཅིག་གིས་བཤད་ཤག་ཅིག་ལབ་ཡ་ལབ་ཡིན་པ། ད་དེ་ལབ་པ་ནང་ལྟར་གི་ཨ་ནི་ད་ད་ལྟའི་ཆ་ལ་ད་ཕའི་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་མི་མང་ལ་ཡང་མ་དེ་རིགས་ཀྱི་མི་དེ་ཁ་ཤས་ལ་དེ་ག་ལ་བསམ་ཚུལ་བཤད་ཡོད་རེད། ད་ཁོང་ཚོ་གི་བསམ་ཚུལ་ག་རེ་བཤད་ཡོད་ལབ་ན་ཨ་ནི་ད་གང་ལྟར་མཐའ་མ་དེ་ལ་ང་ཚོ་ད་རྒྱལ་ཁ་ཐོབ་པའི་དཔེར་ན་ཆ་བཞག་ན་སྔོན་མ་2014ལ་ཕར་ཤོར་རྒྱུ་ཁི་རི་མི་ཡ་དང་ཚང་མ་ཚང་མ་ཚུར་ལེན་དེ་ད་དུས་གང་ལྟར་ད་དངོས་གནས་ཚུལ་གྱི་དེ་འདྲ་ཡོང་སྲིད་པ་དེ་གལ་མ་རེད་ཟེར། ད་ཚུལ་དེ་ཁག་པོ་རེད་ཟེར་བ། ད་ཡིན་ན་ད་དུས་ཆ་ལ་ཁོང་ཚོ་གི་ནི་རེ་བ་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར་ཁེར་སོང་ཟ་ཚར་རྗེས་ལ་ནི་ཁེར་སོང་གི་འགྲམ་ད་བ་རང་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་མ་རི་ཡ་པུར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་རི་ཡ་པུར་དེ་ཚུར་གང་མགྱོགས་མགྱོགས་ལེན་ཐུབ་པ་ཤག་འདི་དཀྱིལ་མ་དེ་ནི་ད་མ་རི་ཡ་པུར་བརྒྱུད་བྱས་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་མཚོན་ཆ་དབོར་ཡ་དེ་འདྲ་ད་ས་ཁུལ་ཌོན་བྷ་སི་བརྒྱུད་ནས་མར་ཁེར་སོང་ག་ད་དེ་ཁི་རི་མི་ཡ་ཕྱོགས་ལ་གཡུག་དབོར་གི་རེད་བ། འོ་དེ་ཚོ་བཀག་ཡ་དེ་འདྲ་གི་ད་ལྟ་ཐབས་ཇུས་ཡང་མ་དེ་འདྲ་གི་གང་ལྟར་ད་ཕའི་འཆར་གཞི་བཏིང་དགོས་རེད་འདུག་དེ་འདྲ་ཅིག་བཤད་ཡ་མ་གཏོགས་ཨ་ནི་རྦད་དེ་ད་ལྟ་ག་རེ་ཟེར་ང་ཚོ་འདི་ད་ད་ལྟ་ཁི་རི་མི་ཡ་ཚང་མ་ཚུར་ལེན་དང་དེ་འདྲ་གི་རྒྱལ་ཁ་ཅིག་ཕལ་ཆེར་ཁག་པོ་རེད་ཟེར། དེ་ད་ང་ཚོ་ད་ལྟ་ ཡུཀ་རེན་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་ཁོ་རང་དེ་འདྲ་བཤད་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་གི་གནས་ཚུལ་གྱི་ད་བས་ད་ཁི་རི་མི་ཡ་ཚང་མ་ཚུར་ལེན་དང་ཨ་ནི་རྦད་དེ་རྒྱལ་ཁ་ག་ཚོད་ཐོབ་ཀྱི་ཡོད་མེད་དེ་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་ཞིག་མ་ད་ལྟ་ལམ་སང་དེ་རིང་ཐག་གཅོད་བྱེད་ཅིག་ཆགས་ཀྱི་མི་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་སྤྱིར་བཏང་ད་ལྟ་རང་གི་དམག་ལ་ལྟ་བ་ཡིན་ན་ཨ་ནི་ད་ལམ་སང་མཚམས་བཞག་ཡ་ནི་ཏིས་ཁག་པོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ན་ཡང་སང་ཉིན་གནངས་ཉིན་ཚོ་ད་འགྱུར་བ་ག་རེ་ན་ཅིག་ཡོང་སྲིད་བསམ་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་དེ་འདྲ་རུ་ཡིན་ས་རུ་ཡང་ཏིས་ཕལ་ཆེར་རིང་དྲན་ཉེན་ཡང་ཅིག་བྱེད་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་རིང་ཡང་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་དེ་རིགས་ཀྱི་ད་གནས་ཚུལ་གསར་བ་ཡིན་ན་ཡང་མ་འགྱུར་བ་གལ་ཆེ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་བཟོ་ཡའི་ཐབས་ཤེས་བྱས་ནས་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ་གནང་། ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།